ཡུ་ཀེ་རེན་གྱི་དམག་ཕྱོགས་ཤིག་གིས་ཤར་ཕྱོགས་ཌོ་ནེ་སི་ཁུལ་གྱི་ཨུ་རུ་སུའི་ས་ཐིག་སྲུང་སར་ཧྥ་རན་སི་གིས་བཟོས་པའི་ཧོ་ཝི་ཙར་ཟེར་བའི་མེ་སྒྱོགས་འཕེན་ནས་ཨུ་རུ་སུའི་བཙན་འཛུལ་འགོག་ཐབས་བྱེད་ཀྱི་ཡོད་པ་རེད། གཟའ་མིག་དམར་ཉིན་མོར་ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་ཌི་མི་ཊི་རི་ཁུ་ལེ་པ་ཡིས་དྲ་རྒྱ་བརྒྱུད་ཨ་མི་རི་ཀའི་གཞུང་གིས་གོ་སྒྲིག་བྱས་པ་དམངས་གཙོའི་ཚོགས་ཆེན་སྟེང་ལ་ཡུ་ཀེ་རེན་མི་མང་གིས་ཞི་བདེ་མ་གཏོགས་འདོད་ཀྱི་མེད་ཀྱང་ཞི་བདེ་ནི་ཕྱོགས་གང་ནས་བལྟས་ན་ཡང་འཁྲུལ་སྣང་ཙམ་རེད་ཅེས་བརྗོད་འདུག། The Ukrainian people will accept peace only if it guarantees. གལ་སྲིད་ཨུ་རུ་སུའི་བཙན་འཛུལ་ཡོངས་རྫོགས་མཚམས་འཇོག་བྱས་པ་དང་ཡུ་ཀེ་རེན་གྱི་མངའ་ཁོངས་ནས་ཨུ་རུ་སུའི་དམག་མི་ཡོངས་རྫོགས་ཕྱིར་འཐེན་བྱས་པ། རྒྱལ་སྤྱིས་ངོས་འཛིན་བྱས་པའི་ས་མཚམས་ལྟར་ཡུ་ཀེ་རེན་གྱི་མངའ་ཁོངས་བདག་དབང་བསྐྱར་གསོ་བྱས་ན་ཡུ་ཀེ་རེན་མི་མང་གི་ཞི་བའི་ཐབས་ལམ་ལ་ངོས་ལེན་བྱ་རྒྱུ་ཡིན། Recognized borders. ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་གཟའ་མིག་དམར་ཉིན་མོར་མང་གཙོའི་ཚོགས་ཆེན་དབུ་འཛུགས་གཏམ་བཤད་གནང་བའི་སྐབས་ལ། མང་གཙོའི་ལམ་ལུགས་ལ་དབང་ཆ་གཅིག་སྡུད་ཀྱི་ཉེན་ཁ་བཟོ་གི་ཡོད་པ་ནི་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱེད་བཞིན་པ་ནས་གསལ་ཤོས་ཆགས་ཀྱི་ཡོད་གསུངས་པ་དང་། ཡུ་ཀེ་རེན་གྱིས་བཏོན་པའི་ཞི་བདེའི་གྲོས་འཆར་ལ་རྒྱབ་སྐྱོར་གནང་བ་ལས། རྒྱལ་ཁབ་གཞན་གྱིས་བཏོན་པའི་གྲོས་འཆར་དཔེར་ན་རྒྱ་ནག་ལྟ་བུ་མིང་བཏོན་མེད་ཀྱང་ངོས་ལེན་གནང་མེད་པ་རེད་འདུག། I think we all have to be very much aware. ང་ཚོས་གཟབ་གཟབ་ཞེ་དྲག་བྱེད་དགོས། གང་ཡིན་ཟེར་ན། རྒྱལ་ཁབ་ཁག་ཅིག་གིས་ཕྱི་ཚུལ་ནས་ཀུན་སློང་ཡག་པོ་ཡོད་པའི་སྒོ་ནས་ཡུ་ཀེ་རེན་ནང་ལ་མཚོན་ཆ་འཕེན་མཚམས་འཇོག་དགོས་པའི་འབད་བརྩོན་བྱེད་ཀྱི་ཡོད་སྲིད་པ་རེད། འོན་ཀྱང་དོན་དམ་ལ་ཨུ་རུ་སུས་ད་ཕན་བཙན་བཟུང་བྱས་པའི་ས་ཆ་རྣམས་སྲ་བརྟན་དུ་གཏོང་རྒྱུ་དང་། དམག་མི་རྣམས་འཕྲལ་སེལ་རིང་ངལ་གསོ་བརྒྱབ་ནས་བསྐྱར་དུ་རྒོལ་རྡུང་གཏོང་རྒྱུའི་དུས་ཚོད་ཕར་འགྱངས་བྱེད་སྲིད་ཀྱི་ཡོད་པ་རེད། And refit and then re-attack. གནད་དོན་མཁས་པ་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་བསྐོང་གནང་པའི་དམངས་གཙོའི་ཚོགས་ཆེན་ཐེངས་གཉིས་པར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཨི་སི་རལ་ལྟ་བུར་བློ་འཚབ་བྱེད་རྒྱུའི་གནད་དོན་ཡོད་པ་སོགས་གདོང་ལེན་བྱེད་དགོས་པའི་གནད་དོན་ཁ་ཤས་ཡོད་རེད། འོན་ཀྱང་གཙོ་བོ་ནི་ཚོགས་ཆེན་སྟེང་ལ་ཡུ་ཀེ་རེན་ལ་རྒྱབ་སྐྱོར་ཐོབ་རྒྱུ་ནི་གནད་དོན་གཙོ་བོ་ཆགས་ཡོད་རེད་ཅེས་བརྗོད་འདུག། You have dramatic events in ཨི་ཟི་རལ་ནང་ལ་གནས་ཚུལ་ཡ་ཡོད་ཆེན་པོ་བྱུང་བ་དེ་ནི་ཨི་ཟི་རལ་དམངས་གཙོར་ཉམས་ཉེས་ཆེན་པོ་ཆགས་ཀྱི་ཡོད་རེད། ད་དུང་ཡོ་རོབ་རྒྱལ་ཁབ་ཁག་ཅིག་ནང་ལ་དམངས་གཙོར་ཉམས་ཆག་འགྲོ་བཞིན་ཡོད་རེད། དེ་ཚོ་ནི་གནས་ཚུལ་རྙིང་པ་རེད། སྲིད་འཛིན་བྷའི་ཌེན་ལ་དཀའ་ངལ་གཙོ་བོ་ནི་ལྷོ་ཨ་ཧྥེ་རི་ཀ་དང་བྷ་ར་ཛིལ། རྒྱ་གར་སོགས་དམངས་གཙོའི་རྒྱལ་ཁབ་ཆེ་ཁག་ཡིན་བཞིན་དུ་ཡུ་ཀེ་རེན་ནང་ལ་ཨ་མི་རི་ཀའི་ལངས་ཕྱོགས་ལ་རྒྱབ་སྐྱོར་མེད་པ་དེ་རེད། US position on the war in Ukraine. གནད་དོན་མཁས་པ་ཁི་མེཆ་གིས་ཨ་རིའི་རླུང་འཕྲིན་ཁང་ལ་གདོང་ལེན་བྱེད་དགོས་པའི་གནད་དོན་ཁག་ཅིག་ཡོད་ཀྱང་། དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀིའི་སྣེ་ཁྲིད་འོག་ལ། ཡུ་ཀེ་རེན་གྱི་དམག་མི་ཚོའི་ཁ་གཏད་ནི་ཤོག་བུའི་སྟེང་ལ་སྟག་དང་འདྲ་བར་ཨུ་རུ་སུའི་དམག་དང་འཛིང་པའི་སྐབས་ལ་རྒྱལ་ཁ་ཐོབ་ཡོད་པ་འདི་ནི། འཛམ་གླིང་ཁྱོན་ཡོངས་ལ་ཡོད་པའི་དམངས་གཙོའི་ལམ་ལུགས་ལ་སེམས་ཤུགས་འཕར་རྒྱུ་ཆགས་ཡོད་རེད་ཅེས་བརྗོད་འདུག། སིན་ཏི་སེན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།